ཚང་མ་ལ་བཀྲ་ཤིས་བདེ་ལེགས། ཨ་ནི་ཡང་བསྐྱར་དུ་མཇལ། Guys, you welcome back to my channel. ད་ད་རིང་ང་ཚོ་དེ་long weekend ར་ར་Thanksgiving དུ་རེད་ར། ཨ་ནི་ཕྱིན་ད་ལྟ་ད་རིང་ཞོགས་པ་ཏིས་ཅིག་སྔ་པོ་གཉིད་སད་ར། ཨ་ནི་དེ་ནས་ཡང་ང་རང་ནང་འགྲམ་དུ་བག་འགྲོ་ཅིག་ལ་ནི་ང་བག་འགྲོ་དགོས་བསམས། ཨ་ནི་ངས་བག་འགྲོ་རྒྱུ་དེ་ཁྱེད་ཚོ་ལ་སྟོན་གོ། ང་ཚོ་དེ་ལ་ཀལ་གྷ་རི་ལ་ཡ་དགུན་ཁ་སླེབས་སོང་ས། ཡོད་གྲང་མོ་དེ་ཡ། ད་ང་བག་མ་འགྲོ་ངེས་ནི་ང་ཁ་ལག་ཉོས་པ་breakfast, raisin, the cinnamon bagel, toasted with butter. Butter ཡོད་གོ་ཡོད། ད་འདོད་སྒོ་ནས་ཨེ་ལར་ཇི་ཆགས་ངེས་འགྲོ་གོ་ར་ང་། ད་ང་ད་འདོད་མ་འགྲོ་འདོད་ང་གཅིག་པོ། གནམ་གཤིས་ཡོད་གྲང་མོ་ཟེར་ཞིག་ལག་པ་པུ་ར་ཁྱ་ཡི་དེ་ཡོད། ད་འདི་མ་ཤ་ཆ་འགྲོ་རན་པག་ལིག་རེད། འདི་downtown Indoor རེད། ད་ལྟ་ང་འདི་འོག་ནས་ལེན་པ། ང་ནང་ཕ་ཕ་ཡོད་ར། ད་ང་པག་ལ་ལི་ཟ་སི་ཡོད། ཀྲོ་སན་ཅིག་ཉོས་འདི་ཟ་ཐུམ་འདི་སིབ་སིབ་ཆ་ཡི་འདུག་ད་འོན་ཀྱང་ཕ་གི་རྐུབ་ལྕག་དེ་ནི་ཟ་ཡིན། ག་འདི་སྙིང་རྗེ་མོ། ཞོ་ཞོ་ཡི་བག། ཕ་ལ་བསྡད་དགོས་བསམ་ས་མ་བསྡད་ས་འདུག་སྤང་ལ་གས་བསྡད་མི་འདུག་ཕ་ལ་ད་གངས་ཀྱི་འདི་ཕ་ལེག་འདུག་ཆུང་ཆུང་ལྷག་ལ། དེ་ནས་ཡ་སྐོར་ར་རྒྱག་ནས་བྷི་རིཇ་དེ་སྒང་ནས་ཕར་ཁོ་རོ་སི་བྱས་ནས་འགྲོ་གི་རེད། དེ་ནས་མར་འགྲོ་ནས་འགྲོ་གི་རེད་ཡ། དེ་ནས་མར་ད་མོ་སི་ལི་ད་ཁྱེད་ཚོ་ངའི་བི་ཌིའོ་ནང་མཐོང་གི་རེད། ད་ལྟ་Prince Island Park གི་བྷི་རིཇ་དམར་མོ་དེ་ད་དེ་ཚོ་ལིག་རེད་ཡ། ད་དེ་ནས་ཡར་འགྲོ། དེ་ནས་ཡར་ད་ཡང་ཞུ་ཞུ་དྲག་གི་འོ་ནི་འདི་ད་ཁྱད་ཡོད་མ་རེད་ཡ། འདི་རྦ་རླབས་འདི་ལ་ནམ་རྒྱུན་ཁོང་ཚོ་གི་གྲུ་པེག་ཊིས་བྱེད་ཀྱི་གྲུ་ལེབ་ལེབ་འགྲོ་ཞིག་བཏང་ཡ་བྱོས། འོན་ཏེ་ཨིན་ཇི་ཐོག་ནས་ག་ལ་ལྷག་མེད། འདི་རྦ་རླབས་ཅིག་འདུག་རྦ་རླབས་སྒང་བཏང་ཡ་བྱོས། ག་ལ་རུང་འདི་ལ་དྲན་པ་བྱེད་ཤིག་མི་དེ་ཚོ་ནི་དེ་འོག་ལ་སེ་གལ་བཏང་། ག་རེ་རྒྱུག་ཤོག་ལེན་འགྲོ་ཚུལ་ང་ག་ལེ་ག་ལེ་གོམ་པ་རྒྱག་འགྲོ་ཚུལ། ང་དང་ག་ལེ་སི་སྙིང་རྗེ་མོ་ཅིག་ལ་ལེས་ཏེ། པོ་ཏི་ཀོ་ཕའི་དེ་དེ་ཤི། ཝ། ངའི་ནང་འགྲམ་རེད་ད། ནམ་རྒྱུན་ཝོག་ལ་ར་གཅིག་པོ་འགྲོ་ཡ་དེ་བྱེད་ངེས་རོ་བྱེད་ཡ་ཡ། ཁྱེད་སྐུ་ཅི་མི་འདུག་གས། ད་རིང་first time ཞོགས་ཀས་ཡར་ལངས་བྱས་གཅིག་པོ་ཝོག་ལེན་པ། ད་སྒང་འདི་སྤོ་དེ་སྙིང་རྗེ། རྒྱུག་ཤོག་ལེན་འགྲོ་འདུག་གས། དེ་ལ་དེ་ཞིག་རེས་ཕྱིན་དེ་དེ་དག་གོ། ཡ་ཐང་དེ་ཡ་སྐྱ་ཐུང་དུ་སྐར་མ་གཅིག་གོ། དེ་གད་སྙིགས་གཡུག་གོ་བསམ་སོ་ར་ཡ། ཁྲག་དྲག་ཤ། བློ་དཀར་སེམས་ཀྱི་མེ་ཏོག་ཆུང་འདྲིས་ཕྱོགས་ལ་བཞད་ནས། ཆུང་འདྲིས་མཁའ་འགྲོ་ས་ལ་སེམས་པའི་དགའ་སྐྱོ་ཞུགས་སོང་། སེམས་ལ་ཨ་ལ་བསམ་པའི་མི་དེ་དགའ་སའི་ཟླ་བ་འདྲ་ལ། ནམ་མཁའི་སུ་བཞུགས་ཀྱང་ལས་འབྲས་ལམ་ཆུང་གསལ་ལ་བྱུང་། ཨོ། ད་ཝག་ཟམ་པ་རྩེ་ལ་སླེབས་སོང་། ཏིས་ཀོ། ཨེ་འདྲ་བྱེད། ཉི་མའི་འོད་ཀྱིས་ཡར་ལོག་འགྲོ། ཏིས་ཀོ་ད་ངས་བལྟས་འོང་ཡ། ཟམ་པ་སྒང་ནས་ག་འདྲ་འདུག། ཁེ། ད་ཝོག་བྱེད་བྱེད་ཀྱི་ད་སིན་སྟོན་གྱི་སྟོན་གྱི་ད་གཞན་པ་བྱེད་ཡ་ཁྱད་མི་འདུག་ད་སྒྲུང་ཤེས་ཤེས་འགྲོ་མ་རེད། ཨ་ནི་ད་སྒྲུང་ལ་ནས་ད་ཨེ་འདྲ་ཞིག་ལབ་དགོས་ད་ང་རང་ལའིཕ་ལ་ཨེགས་པི་རི་ཡན་སི་ཊའིཕ་དུ་ཡ། ལའིཀ་ད་དཀའ་ངལ་རུ་ཆུང་པོ་རུ་འཕྲད་འགྲོ་བྱེད་དུས་ཙམ་པ་ལ་འདི་ལས་ཡ་ཨ་ནི་གདོང་ལེན་ག་འདྲས་བྱེད་ཀྱི་ཡོད་མེད། ཨ་ནི་ཨོ་ཝར་ཁམ་ག་འདྲས་བྱེད་དགོས་མེད། འོ་འདི་འདྲས་འགྲོ་ད་ད་སྒྲུང་འགྲོ་བཤད་དགོས་བསམ་སོང་ཡ། སྤྱིར་བཏང་སྔོན་མ་ཡ་རྒྱ་གར་འགྲོ་ལ་བསྡད་དུས་ཙམ་པ་ལ་ད་དཀའ་ངལ་འགྲོ་འདི་ཞེ་དྲག་ཞེ་དྲག་ཕིལ་འགྲོ་བྱེད་མ་མྱོང་ར། ག་ཅི་ལབ་ན་ཚང་མ་སོ་སོ་ཨ་ཕ་ཨ་མ་དང་ཨ་ཅག་ཅོ་ཅོ་ཚོ་ཁ་ཐུག་ལ་དུས་ཙམ་པ་ལ་ཨ་ནི་ཁོང་ཚོ་གི་ལའིཕ་ག་ཅི་དཀའ་ངལ་ཡིན་ན་རེད། ཚོར་བ་སྐྱེ་ཡ་ག་ཅི་ད་འགན་འགྲོ་བྱེད་ན་རེ་སི་པོན་སི་བི་ལི་ཊི་ཚང་མ་ཁོང་ཚོ་འཁྱེར་ཡོང་དུས་ཙམ་པ་ལ་སོ་སོ་མགོ་ལ་མ་ཡོང་དུས་ཙམ་པ་ལ་དཀའ་ངལ་དེ་ཞེ་དྲག་ཞེ་དྲག་ཧ་གོ་གི་མེད་ཡ། ཨ་ནི་འོ་འདི་ནི་ཙམ་ད་སྡེ་བ་ལ་ཕྱི་གི་སླེབས་དུས་ཙམ་པ་ལ་ཚང་མ་སོ་སོ་བྱེད་དགོས་དུས་ཙམ་པ་ལ་ག་རེ་བྱེད་ནས་ཚང་མ་ཕར་སི་ཊི་ཊའིམ་ཡིན་དུས་ཙམ་པ་ལ་ནི་ང་ཚོའི་སེམས་པ་ནང་ལ་ནི་དཀའ་ངལ་འདྲ་བོ་ཤུགས་ཆེན་པོ་ཅིག་ཞེ་པོ་ལ་འཁྱེར་ནས་བསྡད་ཤོར་གྱི་འདུག་ཡ། ད་འོ་འདི་ལ་ད་ངེད་ཀྱིས་ག་འདྲས་གདོང་ལེན་བྱེད་འགྲོ། ང་འགྲོ་ཡིན་ན་ད་དང་པོ་དང་པོ་དེ་སླེབས་དུས་ང་ཚོར་བ་ག་རེ་སླེབས་སོང་ལབ་ན། ང་ལུང་པ་ངོ་ཤེས་པ་ངོ་ཤེས་ཡ་ཅེ་མི་གི་མི་སུ་ཅེ་ངོ་མ་ཤེས་ཡ་ཅིག་དཀྱིལ་མ་ལ་ང་གཡུག་བཞག་འདུག་འགྲོ་ཅིག་ང་དྲན་སོང་ར་ཡ། འདི་གང་སྤྱིར་བཏང་རྒྱ་གར་འདུག་དུས་ཙམ་པ་ལ་ང་ནང་འཛུལ་འདི་དགོས་ར། མི་ཡང་ཞེ་ཞེ་འབྲེལ་བ་བྱེད་སྟངས་འདི་ཤེས་ཀྱི་ཡོད་མ་རེད་ཡ། ག་འདྲས་ཁ་སང་པོ་བྱེད་དགོས་ག་འདྲས་ཨ་ཕ་ཡི་ད་རྟག་པར་ལབ་བསྡད་རེད་ཡ། མི་ཡང་དུ་བྱམས་པོ་བྱེད་ཁ་སང་པོ་བྱེད་ཡ་རུ་ལབ་བསྡད་རེད་ཡ། ཡིན་ནའི་ང་ཨེག་ཛེག་ག་འདྲས་འགོ་བཙུགས་དགོས་མེད་འདི་འདྲ་ཧ་གོ་མེད་ཡ། ཨ་ནི་འོ་དེ་འདྲའི་འགྲོ་ཅིག་དེ་འདྲའི་ཚོར་བ་འགྲོ་སླེབས་དུས་ཙམ་པ་སེམས་པ་དཔེ་སྡུག་གི་ཡོད་ཡ། ནང་མི་ནང་དེ་ཚོ་ཡོད་དྲན་གྱི་ཡོད། ག་ཅི་ན་ནང་གི་ཆུང་ཤོས་དུས་ཙམ་པ་ལ་ག་དུས་ན་ཆུང་ཆུང་དེ་ལ་ནི་སྐྱིད་པོ་བཞག་ཤེས་ཀྱི་རྐྱང་རྐྱང་རེད་འདུག་ཨ། ག་དུས་ན་སྐྱིད་པོ་བསྡད་བསྡད་ཀྱི་འགྲོ་དང་ཨེ་འདྲ་མ་གཏོགས་དེ་འདྲའི་ཧོབ་ཏ་མེད་ད་ད་སོ་སོ་སོ་རང་མགོ་ཐོན་ལ་ནི་ཨེ་འདྲ་གཡུག་བཞག་ཡ་འགྲོ་འདི་འདྲ་ཡོད་མ་རེད་ད། ཨ་ནི་ཕྱི་རྒྱལ་སླེབས་དུས་ཙམ་ད་འོ་འདི་ཚོར་བ་དེ་ཤུགས་ཆེན་པོ་འགྲོ་ཤི་སླེབས་སོང་ཡ། གཞིས་ཆགས་ལ་ཡ་ལས་ཀ་ད་བྱེད་ཀྱི་ཡོད་ད། སྦེང་ལོར་ལ་ལོ་1་ཙམ་ཞིག་ལས་ཀ་བྱེད་ར། ཡིན་ན་ཡང་དཀའ་ངལ་དེ་འཕྲད་ཡོད་མ་རེད། ག་ཅི་ལབ་ན་གཞིས་ཆགས་བསྡད་པ་ཡིན་ན་ལས་ཀ་བྱེད་ས་ཡིན་ནའི་སོ་སོ་གྲོགས་མོ་འགྲོ་ད་སློབ་གྲྭ་གཅིག་པ་འགྲོ་མཉམ་དུ་བསྡད་བསྡད་ཡོད་རེད། ཨ་ནི་རེན་དེ་ཚོ་ཡིན་ན་མི་བཞི་ལྔ་མཉམ་དུ་བསྡད། ཨ་ནི་བཤད་འགྲོ་བྱེད་དཀའ་ངལ་ཆུང་ཆུང་འགྲོ་ད་པེ་ཤག་མ་བཏང་འགྲོ་བྱེད་ཡོད་ཅིག་ཕོན་བཏང་སའི་ཁུར་ཤོར་ལ་ཆ་ཆ་འགྲོ་ཡོད་ར། ད་དེ་ལ་ད་འདོད་ཕྱི་རྒྱལ་སླེབས་ད་སོ་སོ་ལས་ཀ་བྱེད་ད་འདོད་ཡོད་དུས་དཀའ་ངལ་འགྲོ་ཁྲིད་དུས་ནང་ལ་ཕོན་བཏང་ཨ་ནི་བྱེད་ན་བསམ་བློ་ཕྱོགས་གཅིག་བཏང་ན་ད་ངོ་ཚ་ར་ད། ཨ་ནི། འོ་འདི་བཞིན་ད་དང་པོ་དང་པོ་སླེབས་དུས་ད་ཚོར་བ་ཨེ་འདྲ་འགྲོ་ཤི་ལེས་ད། གཡུག་བཞག་རྒྱུ་རོ་ཡ། ད་དཀྱིལ་མ་ག་སུ་ཅིག་ངོ་མ་ཤེས་ཅིག་དཀྱིལ་མ་ལྷག་བསྡད་རྒྱུ་རོ་ཅོ། འདི་ག་ལ་ཨིན་ཇི། ང་ཚོ་རྒྱ་གར་བསྡད་དུས་ང་ཚོ་ཨིན་ཇི་ཞེ་དྲག་རྒྱག་གོ་མ་ར་ཡ། ད་དེ་སླེབས་དུས་ཚང་མ་ཨིན་ཇི་གི་རྒྱག་དུས་སོ་སོ་སོ་བྱེད་དགོས་ར། ད་ཚང་མ་མི་ལ་རི་ལའི་བྱིན་བསྡད་ཡ་འགྲོ་ཡོད་མ་ར་ཡ། དེ་སླེབས་དུས་ཙམ་པ་ལ་ཡ། འོ་འདི་ནི་རོ་དེ་དཀའ་ངལ་རོ་སླེབས་ཡ། ཨ་ནི་འོ་འདི་ནི་འགྲོ་ཚོར་བ་སླེབས་དུས་ཙམ་པ་ལ་ནི་སྡུག་པོ་ཞུ་ཡོད་ཡ། ཞོགས་ཀས་ལས་ཀ་འགྲོ་དགོང་དག་ཨོ་ཝར་ནའིཊ་འགྲོ་བྱེད་དགོས་ར། དགོང་དག་མཚན་ལས་ཀ་འགྲོ་ཞོགས་ཀས་ཡར་སླེབས་ཁ་ལག་ཅིག་ཟ་ཉི་མ་གཉིས་ཀ་ཉལ་སྡོད་ཀྱི་ཡ། ཅེས་འགྲུལ་མེད། དེ་ནས་བྱས་ནས་ཟླ་བ་གཅིག་གཉིས་གསུམ་འགྲོ་སོང་ར་ཡ། ཨ་ནི་ད་བསམ་བློ་ཡག་པོ་བཏང་ཡིན། བསམ་བློ་བཏང་དུས་ཙམ་པ་ལ་བསམ་བློ་ག་འདྲས་རོ་ཞིག་བཏང་ཡིན་ལབ་ན་ར། ད་འདི་ནས་ད་ཨོ་ཝར་ཀམ་བྱེད་ཡ་ཅིག་འདུག་ཡ། སུ་གཅིག་པོ་ལུས་སྡོད་ཀྱི་རོ་ཚོར་བ་འདི་སླེབས་དུས་ཙམ་པ་ལ་ནི། ད་བསམ་བློ་ཡག་པོ་མ་བཏང་ན་ཌི་པི་རེ་ཤན་འགྲུལ་ར་ད། ཨ་ནི་འོ་འདི་དུས་ཙམ་པ་ལ་དགོང་དག་ལས་ཀ་འགྲོ་གི་ཡོད་ར། དགོང་དག་མཚན་ཆུ་ཚོད་8་རིང་ག་ལས་ཀ་འགྲོ། ཞོགས་ཀས་ཆུ་ཚོད་7་པ་ནང་སླེབས། ཆུ་ཚོད་7་པ་ནས་ནི་ཞོགས་ཀས་ཁ་ལག་རོ་བཟོས་ཟ། ཉི་མ་ཉིན་གང་ཉལ། ཡང་ཨིབ་ནིང་ལ་ཡར་ལངས། ཨ་ནི་ལས་ཀ་རོ་འགྲོ་གི་ཡོད་ད་ར། ཨ་ནི་འོ་འདི་འདྲ་བོ་ཆགས་དུས་ཙམ་པ་ལ་ཨ་ནི་ཚོར་བ་བསམ་བློ་ལ་ཨ་ནི་བསམ་བློ་བཏང་ཡག་འགོ་བཙུགས་ཡིན། ད་ག་རེ་བྱས་ནས་ང་སེམས་པ་སྐྱོ་བོ་རེད་ལབ་ཡ་ཅོ། ཨ་ནི་བསམ་བློ་ག་འདྲས་རོ་ཞིག་པོ་ཟི་ཊིབ་ལ་ད་བསམ་བློ་ག་འདྲས་རོ་ཞིག་བཏང་ན། ཨ་ནི་སྡེ་བ་ལུང་པ་འདིར་སླེབས་ནས་སྐལ་བ་བཟང་པོ་རེད་ཤག་བསམ་སོང་ར། འདི་ལུང་པ་འདིར་སླེབས་ནས་འདི་ལུང་པ་འདི་ལ་ག་རེ་ཡིན་ནས་བྱས་འདུག་ད་ཁྱོད་རང་སློབ་སྦྱོང་ཡོད་ཡ་བྱས་ན་སློབ་སྦྱོང་ག་ཚོད་བྱེད་ཕྱིར་ཤི་ཤི་བར་དུ་སློབ་སྦྱོང་བྱས་འདུག་ཨ་ནི་ལས་ཀ་བྱེད་ན་ལས་ཀ་ཆུང་ང་ཆུང་ང་ག་རེ་བྱེད་ན་འདི་ལ་བབ་ཡོད་ནི་སོ་སོ་དངུལ་བསགས་ཡ་འདུག་ཨ་ནི་འདི་གཅིག་པོ་སྐད་ཆ་མ་རེད། ཨ་ནི་འདི་ལ་སླེབས་ནས་ར། ཨེ་འདྲ་བསམ་སོང་ངོ་ངས་ད་ཨོ་ཁེ་ད་ཀམ་པེར་བྱས་ཇོ། གཞིས་ཆགས་ལ་བསྡད་ཡོད་ན་ད་དུང་ཡང་ཨ་ཕ་དང་ཨ་མ་ལ་རྙོག་དྲ་བཤད། ཅོ་ཅོ་དང་ཨ་ཅག་དེ་ཚོ་ལ་རེ་བ་བྱས་ནས་བསྡད་ཡོད་རེད་འགྲོ་དྲན་སོང་ར། ད་དེ་སླེབས་ནས་ད་སོ་སོ་རྐང་པ་ལངས་ཡག་གི་གོ་སྐབས་ཡག་པོ་ཞེ་པོ་ཞིག་རག་ཤག་འདི་གཅིག་པོ་སོ་སོ་རྐང་པ་ལངས་ཡག་གི་གོ་སྐབས་གཅིག་པོ་མ་རེད། ཨ་ནི་སོ་སོ་ད་ད་ལྟ་ཕ་མ་ལ་ད་ལྟ་བར་དུ་རོགས་པ་བྱེད་ཡོད་མ་རེད་ཡ། ཨ་ནི་ཕྱི་རྒྱལ་སླེབས་ནས་ཨ་ནི་དངུལ་འགྲོ་ད་ཏིས་ཅིག་བསགས་ནས་ཨ་ནི་ནང་ལ་བཏང་ནས་ད་ནང་ལ་དཀའ་ངལ་ཡོད་ར། ང་ཚོ་ད་མི་ཌལ་ཀི་ལཱས་ཕེ་མི་ལི་ལ་བི་ལོང་བྱེད་དུས་ཙམ་པ་ལ་དཀའ་ངལ་ཆུང་ང་ཆུང་ངུ་དེ་འདྲ་ཞེ་པོ་ཡོད་རེད་ཡ། འོ་འདི་འདི་ལ་རོགས་པ་བྱས་ནས་འདི་གོ་སྐབས་དཔེ་ཡག་པོ་འདི་འདྲ་རེད་འདུག་ང་ག་རེ་བྱས་ནས་སེམས་པ་སྐྱོ་ནས་བསྡད་ཡོད་རེད་ལབ་ནས་ཡ། ཨ་ནི་འོ་འདི་འདི་མོ་ཊིབ་བྱས་ཀྱི་སོ་སོ་སོ་ཡ། ཨ་ནི་འོ་འདི་ཡ་བསམ་བློ་སླེབས་ཚར་ནས་ཕྱིན་ནས་ཡ། ངའི་ལའིཕ་འདི་ལའིཀ་ང་ཡ་དཀའ་ངལ་ག་འདྲ་རོ་ཞིག་འཕྲད་ན་ཡ། སྐྱིད་པོ་འདུག་ག་ལ། ང་གདོང་ལེན་བྱེད་ཐུབ་འདུག་ཡ། ང་རང་གིས་ད་ག་འདྲས་གདོང་ལེན་བྱེད་དགོས་མེད་བསམ་བློ་ག་འདྲས་ཅིག་བཏང་ནས་བསམ་བློ་ལ་ག་དུས་ཡང་དཀའ་ངལ་འཕྲད་དུས་བསམ་བློ་རྒྱ་ཆེན་པོ་བཏང་ནས་ཨ་ནི་ཞིབ་འཇུག་བྱེད་དགོས། ད་ཨོ་ཁེ་དེ་འདྲས་འདྲ་བོ་ཅིག་ཆགས་དུས་ཙམ་པ་ལ་ཨ་ནི་དེ་འདྲས་ཕྱིན་བསྡད་ན་ག་རེ་ཡོད་རེད། འདི་མ་བྱེད་བྱས་གཞན་པ་ཅིག་བྱེད་ན་ཨ་ནི་ག་རེ་ཆགས་ས་རེད་ལབ་ཡ་ཅིག་ཡོད་ར། འོ་དེ་འདྲས་བསམ་བློ་བཏང་གིན་བཏང་གིན་ཨ་ནི་དེ་འདྲས་དེ་འདྲས་ཕྱིན་ད་ད་ན་བར་དུ་འགྲོ་དོན་ཡིན་ལབ་ཡ་ར། འོ་འདི་འགྲོ་བྱས་ར། ཨ་ནི་སྡེ་བ་ལ་ད་ཨ་འདྲས་འགྲོ་ཡོད་ས་རེད། ད་སོ་སོ་ཕྱི་རྒྱལ་འགྲོ་ལས་ཨ་ནི་རྒྱ་གར་སྡེ་བ་ལ་ད་སོ་སོ་ཕ་མ་འགྲོ་ད་གྲོངས་གི་ར། ད་གྲོངས་འགྲོ་བྱེད་མ་ཐུག་འགྲོ་བྱེད་ཕྱིན་ཨ་ནི་འོ་འདི་གི་སྡུག་བསྔལ་འགྲོ་འདི་ད་སེམས་པ་ལ་ཡོད་ར། སོ་སོ་ཕ་མ་གྲོངས་སོང་ཡིན་ནའི་ད་ཕྱི་རྒྱལ་སླེབས་དུས་ད་དཀའ་ངལ་ཆེ་ཤོས་ཅིག་འོ་འདི་རེད། ད་ལམ་སང་ལམ་སང་ཐུག་ག་འགྲོ་ཡ་རག་མི་འདུག་ཙམ་པ་ལ་ཨ་ནི་ཕ་མ་ད་ཐུག་མི་འདུག་ཙམ་པ་ལ་ཕ་མ་མ་ཐུག་ནས་ནི་གྲོངས་འགྲོ་འགྲོ་བྱེད་བྱེད་ཨ་ནི་ཁོ་ཚོ་པད་ཁོ་ར་ད་སེམས་པ་སྐྱོ་སེམས་ཤུགས་ཆག་ཨ་ནི་སྡེ་བ་ལ་ཆང་ཨ་རག་རོ་བཏུང་ཨ་ནི་དཀའ་ངལ་འདི་ལ་ཨ་ནི་ཨོ་ཝར་ཁམ་བྱེད་མ་ཐུབ་ནས་ཨ་ནི་འདི་མཐོང་མྱོང་ར། ཨ་ནི་ད་ཁོ་ཚོ་འགྲོ་ཡིན་ན་ད་ང་འགྲོ་ཡིན་ན་ང་རང་པ་ཕ་གྲོངས་རེད། 2015་ལ་ར། ཨ་ཕ་གྲོངས་ནས་ང་ཨ་ཕ་མཐོང་མ་སོང་། ཨ་ནི་གཅིག་སྒང་ལ་ང་རང་ཅོ་ཅོ་ཁ་སང་ད་2017་ལ་ཨེ་འདྲས་ད་ཨེག་སི་ཌེན་ཊི་འགྲོ་བྱེད་བྱེད་ནས་གྲོངས་རེད་ཡ། ཡིན་ནའི་ང་ཅོ་ཅོ་མཐོང་མ་སོང་ཡ། མི་ཚང་མ་ཡི་བསམ་བློ་བཏང་སྟངས་ངེད་ཀྱི་བསམ་བློ་བཏང་སྟངས་འགྲོ་བཏང་དགོས་རེད་ལབ་ན་ནོར་འཁྲུལ་རེད་ར་ཡ། བསམ་བློ་བཏང་ཡིན་ནའི་ངས་བསམ་བློ་ག་འདྲས་འགྲོ་ཅིག་བཏང་ན་ཡག་པོ་འདུག་ལབ་འདི་ལ་ཨོ་ཝར་ཁམ་བྱས་ལ་ཡ། ད་ང་རོ་ཅིག་ན་ཨ་ཕ་དང་ཅོ་ཅོ་དང་ཁོ་ཚོ་དཔེ་ག་ལབ་རེད། ང་ལ་བྱམས་པོ་བྱེད་ཀྱི་རེད། ཨ་ཕ་དང་ངའི་ཅོ་ཅོ་འདི་ར་ནང་ད་ནང་མི་ནང་ཚང་མ་ནང་ནས་ར་ང་ལ་ཡག་ཤོས་བྱེད་མཁན་དེར། ང་ངུས་ར་ངའི་ཅོ་ཅོ་ད་ངུ་གི་རེད་ཡ། ང་ལ་ད་བཀའ་བཀྱོན་བཏང་ཤག་ལབ་ནས་ང་ངུ་དུས་ཙམ་པ་ལ། ད་དེ་འདྲས་ཅིག་མི་སོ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 ་ས་ནས་ཐག་རིང་པོ་འགྲོ་དུས་ཙམ་པ་ལ། ད་སེམས་པ་ད་སྐྱོ་གི་ར། དཀའ་ངལ་བི་ནས་ཡོད་ར། ད་ང་དྲན་གྱི་འདུག་ང་མཚན་ན་ཡ་མཚམས་མཚམས་ཡ། ཨ་ནི་ཡོད་ན་འགྲོ་དྲན་གྱི་འདུག་ད། ཡིན་ནའི་ཡང་འདི་ལ་ངས་གདོང་ལེན་ག་འདྲས་བྱེད་ཡིན་ན། གལ་སྲིད་ང་ངུ་བསྡད་ན་ནམ་རྒྱུན་ང་ངུ་དུས་ཙམ་ཅོ་ཅོ་ངུ་གི་རེད་ཡ། ད་ཅོ་ཅོ་མེད་དུས་ང་བསྡད་ན་ཡག་པོ་ཡོད་དེ་མེད་ཀྱི་བསམ་བློ་འདི་འཁོར་གྱི་འདུག་ཡ། ཨ་ནི་ནམ་རྒྱུན་ཅོ་ཅོ་ལབ་ར་ག་དུས་ན་སྐྱིད་པོ་བྱེད་བསྡད་ཨ། སེམས་ཁྲལ་མ་བྱེད་ཨ། སེམས་ཁྲལ་མ་བྱེད་ཨ་ལབ་ར། ཨ་ཅོ་ཅོ་མེད་དུས་སེམས་ཁྲལ་བྱེད་ངུས་བསྡད་ན། ཨ་འདི་ཡག་པོ་མཐོང་མི་འདུག་བསམ་བྱས། ཨ་ནི་ང་རང་ལབ་ཀྱི་ཡ། ངའི་ཅོ་ཅོ་ད་མེད་རེད་ཟེར་ནས་ཅོ་ཅོ་གི་ཇི་ལྟར་ཌྲིམ་འགྲོ་ཡིན་ནའི་ག་རེ་ཡིན་ནའི་ཅོ་ཅོ་གི་ནམ་རྒྱུན་ང་ལ་སྒྲུང་བཤད་བཤད་རྒྱུ་དེ་ཚོ་ཨ་ནི་ཕུལ་ཕུལ་བྱས་ལ་ང་རང་དཀའ་ལས་རྒྱག་གི་ཡིན་ལབ་ཅོ། འོ་འདི་དཀའ་ལས་རྒྱག་ནི་ད་ལྟ་ད་པ་ཕྱིན་བསྡད་དུས། འོ་ཕྱིན་ད་ཨེ་འདྲ་དཀའ་ངལ་རེད། ད་ཨེ་འདྲ་འགྲོ་སླེབས་ན་ད་ལའིཕ་སུ་ཡིན་ནའང་ལིག་ར། ད་ང་ཚོ་ནང་པ་ཡིན་ཙང་ཨ་ནི་ལའིཕ་དེ་མི་རྟག་པ་རེད་ལབ་དུས་ཙམ་ལ་ད་སྔ་ཕྱི་མ་གཏོགས་ད་དུས་ཚོད་ཡག་སོང་མ་སོང་མ་གཏོགས་ང་ཚང་མ་འགྲོ་ཡ་ཡིན་དུས་ཙམ་ལ་ནི་འོ་འདི་འདྲས་ཀྱི་ཨ་ནི་བསམ་བློ་བཏང་བྱས་ཨ་ནི་སོ་སོ་ཡ། ལའིཀ་མོ་ཊི་ཝེཊ་སོ་སོ་སོ་ལ་ཡ་མོ་ཊི་ཝེཊ་བྱེད་ཅིང་དཀའ་ངལ་འདི་ནི་གདོང་ལེན་བྱེད་ཡ་དུས་ཡ་འདི་འདྲས་ནི་བསམ་བློ་བཏང་ལན་ལ་ངས་ཐོས་སོ། ཨ་ནི་འོ་དེ་འདྲ་ཨ་ནི་དཀའ་ངལ་འདི་འདྲ་འཕྲད་དུས་ཙམ་པ་ལ་ཨ་ནི་བསམ་བློ་རྒྱ་ཆེན་པོ་བཏང་ནས་ཡ། མཚམས་མཚམས་བསམ་གྱི་རེད། སོ་སོའི་སེམས་པ་སྐྱོ་གི་རེད་དེ་ར། མི་ཚང་མ་གིས་ད་གདོང་ལེན་བྱེད་སྟངས་ལོགས་ཀ་ལོགས་ཀ་ཡོད་རེད་ལ་ངས་ལབ་པ་འགྲོ། སེམས་པ་སྐྱོ་གི་རེད། མི་ད་འཛམ་གླིང་འདིའི་ནང་ལ་སེམས་ཅན་སྐྱེ་བ་ལེན་བྱེད་བྱེད་ཚང་མ་ལ་དཀའ་ངལ་མེད་པ་གི་ཧ་ལམ་མི་ད་སེམས་ཅན་ཡོད་མ་རེད་ཡ། ཨ་ནི་འོ་བཞིན་ད་དཀའ་ངལ་ཆུང་ཆུང་གི་ཞེ་པོ་ཞིག་འཕྲད་དུས་ཙམ་པ་ལ་སེམས་པ་ལ་ལམ་སང་སེམས་པ་སྡུག་མ་བསྡད་བྱས་སེམས་པ་ལ་ཡ་སོ་སོ་སོ་སེམས་པ་ལ་ཡ་མོ་ཊི་ཝེཊ་བྱས་ནས་སོ་སོ་སོ་སེམས་པ་ལ་ཡ་དཀའ་ངལ་དེ་ལ་གདོང་ལེན་བྱེད་ཡ་ག་ཅིག་དགོས་པ་རྒྱུ་མཚན་ཅིག་སྤྲད་བྱས་ནས་དེ་འདྲ་བྱས་ན་ནི་མི་ཚེ་ད་གལ་སྲིད་སྐྱོ་བོ་འགྲོ་སེམས་པ་སྐྱོ་བོ་འགྲོ་ཡོད་ན་ནི་ཡག་རུ་བཏང་རོགས་གྱིས། ད་རིང་འོ་འདི་འདྲ་ལབ་དགོས་ཡ་འདི་ག་རེ་ལབ་ན་ནི་ང་རང་ལོ་ཚད་འགྲོ་ཡོད་ར། ལོ་30་ནས་ད་40་འགྲོ་ཡིན་ན་རེད། 25་ནས་30་བར་བར་དེ་ནས་འདི་ལྷག་བསྡད་ཤག་འདི་ཆགས་བསྡད་ཤག་ལབ་ནས་གོ་ཡང་གོ་གི་འདུག་ཁ་ཤས་མཐོང་ཡང་མཐོང་སོང་ར། ཨ་ནི་འོ་ཕྱིན་ད་ཁོང་ཚོ་ལ་ལའིཀ་མོ་ཊི་ཝེཊ་འདྲ་བོ་ཅིག་ཆགས་ན་བསམ་ནས་ཨ་ནི་ང་ད་ལྟ་ང་རང་སྒྲུང་བཤད་པ་དེ་ཝོག་འགྲོ་དུས་ཨ་ནི་ངས་སྒྲུང་དེ་བཤད་བཞག་ཡིན། ད་ང་ད་ལྟ་ང་ཝོག་ཚར་སོང་། ད་ང་ཝོག་ཕར་ནང་ལ་ལོག་འགྲོ་གི་ཡོད། ཨ་ནི་ཚང་མ་ལོ་ཨ་ནི་སེམས་ཤུགས་མ་ཆག་པ་བྱེད། མི་ཚེ་འདི་སྐྱིད་ཤོས་རིང་ག་ལ་དཀའ་ངལ་ག་འདྲ་འགྲོ་བཞིན་ནས་ནི་གདོང་ལེན་བྱེད་ཐུབ་པ་བྱེད་རོགས་གྱིས་ལབ་ནས་ང་རང་ངོས་ནས་འབུལ་གྱི་ཡིན། ཚང་མ་ལོ་སྐྱིད་པོ་བྱེད་དེ། ཨ་ནི་ད་རིང་གི་བརྙན་ཐུང་འདི་ད་ག་རང་མཚམས་བཞག་ཡིན། ཚང་མ་ལོ་རྗེས་ཀྱི་བརྙན་ཐུང་ལ་མཇལ་ཡོང་། ཨ་ནི་ང་རང་ཝོག་ཇི་ལྟར་མ་བྱེད་ཞིག་སྣ་བུག་དང་འདྲ་པོ་ལྟ་བུར་མ་འམ་ཆ་ཚུ་ཁ་ཅིག་ན་ནང་ཡོད་གནམ་གཤིས་གྲང་མོ་ཆགས་ཚར་འདུག་ཁོང་ཚོ་ནི། མཇུག་མ་བརྙན་ཐུང་མ་བརྗེད་བར་དུ་ཨ་ནི་ངའི་སབ་སི་ཀ་རའི་བར་དེ་ཚོ་ཨ་ནི་ལྕགས་པོ་བྱེད་རོགས་གྱིས། ཨ་ནི་ང་ལ་བི་ཡུ་ཝར་སབ་སི་ཀ་རའི་བར་མིན་པ་བྱེད་ཡང་ང་ལ་ཅིག་བརྙན་ཐུང་ལྟ་མཁན་རོགས་བྱོས་ན་ཨ་ནི་ཚང་མ་ལ་ལྕགས་པོ་བྱེད་རོགས་གྱིས། And stay safe. Take care. Bye bye.